ལྷག་དཀར་བཟང་། བོད་མིའི་ཆོས་ཚོགས་ཐེངས་15པའི་གྲོས་ཆོད་གོང་འཆད་ཁྲིད་མཁས་པ་གདན་ཞུས་ཀྱིས་ཕྱི་དྲིལ་བོད་ཀྱི་བརྙན་འཕྲིན་བརྒྱུད་མི་མང་གི་བློ་དང་འཚམ་ཞིང་ཕལ་ཚིག་གམ་གོ་སླ་བའི་ཐོག་ནས་ནང་ཆོས་ངོ་སྤྲོད་ཀྱི་དམིགས་བསལ་ལེ་ཚན་ཞིག་གསར་གཏོད་གནང་དགོས་པའི་དགོངས་དོན་བཞིན། འདི་ནས་བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྣམ་པའི་བརྒྱུད་བོད་ཀྱི་ཆོས་བརྒྱུད་ཆེ་ཁག་གི་འབྲེལ་ཡོད་ནས་ནང་ཆོས་ངོ་སྤྲོད་གནང་བའི་ལས་རིམ་ཕྱོགས་སྒྲིག་དང་རྒྱང་སྲིང་ཞུ་རྒྱུ་ཡིན། ད་ང་ཚོ་མི་ཚེ་གང་ག་ཆོས་ལ་བསྐྱལ། མི་ཚེ་གང་ག་ཆོས་བྱེད་ཐུབ། མི་ཚེ་གང་ག་ཆོས་ཀྱི་ཆེད་དུ་དུས་ཚོད་བཏང་ཟེར་འདི་ད་དཀའ་ལས་ཁག་པོ་རེད། བླ་མ་འདྲ་བ་ལ་ཡང་འདི་འདྲ་ཡོང་གི་ཡོད་མ་རེད། དེ་ནི་དེ་རིང་སང་ཉིན་ད་ང་རང་ཚོ་མི་སྐྱ་ཕོ་མོ་ཚོ་དེ་བས་ཀྱང་ཨ་ནི་དཀའ་ལས་ཁག་པོ་བྱས་ནས་སོ་སོ་གི་ནང་མི། སོ་སོ་གི་བུ་ཕྲུག་སོ་སོ་གི་ཕ་མ། སོ་སོ་གི་སྤུན་ཀྱག་སོ་སོ་གི་ཚོང་། སོ་སོ་གི་ད་ཅིག་ལས་ཀ་རབ་དང་རིམ་པ་མང་པོ་ཞེ་ཅིག་འཇིག་རྟེན་གྱི་བྱ་བ་མང་པོ་ཞིག་ཡོད་འོང་དུས་ཙམ་པ་ལ་དུས་ཚོད་100%ཐམས་ཅད་ཆོས་ཕྱོགས་ལ་བཏང་ཐུབ་ཟེར་ན་དཀའ་ལས་ཁག་པོ་རེད། དེ་ཡིན་ན་ཡང་ང་རང་ཚོ་མི་ཚེ་ཟེར་དེ་ཅིག་རྒྱུ་ནོར་ལོངས་སྤྱོད་བསགས་ཡས་རྐྱང་པ་ཙམ་མ་ཡིན་པ། མི་ཚེ་ཟེར་དེ་ཕ་མ་སྤུན་ཀྱག་རྐྱང་པ་མ་ཡིན་པ། མི་ཚེ་ཟེར་དེ་ནང་ལོགས་ལ་ག་རེ་ཡིན་ནའི་དགོས་ཀྱི་རེད། ཆོས་ཟེར་དེ་ཡང་མེད་སོང་ན་དེའི་གོང་དུ་སྟོན་པ་བཅོམ་ལྡན་འདས་ཡང་ཅིག་ཆོས་ཟེར་ཅིག་རང་གི་རྒྱུད་ལ་མེད་སོང་ན། དེ་ནི་མི་ཚེ་གི་སྟོང་ཆ་ཅིག་བསྐང་མི་ཐུབ་པ་འདྲ་བོ་ཅིག་དང་། མི་ཚེ་ཟེར་དེ་ཆ་ཚང་བ་ཅིག་ཆགས་མི་ཐུབ་པ་འདྲ་བོ་ཅིག་དང་། ཅིག་དངོས་གནས་དྲང་གནས་ཀྱི་འགག་དོག་པོ་ཅིག་དང་། ཅིག་ཉེན་ཁ་ཚ་བོ་ཅིག་གི་ས་མཚམས་ལ་སླེབས་འོང་དུས་ཙམ་པ་ལ། ཅིག་ང་ཚོ་ཡི་སྐྱབས་དང་མགོན་དཔུང་གཉེན་ཟེར་དེ་ཆོས་མ་གཏོགས་མེད་པ་ཅིག་འདི་ཡིན་ཙང་ད་ལྟ་ནས་ཅིག་དུས་དང་རྣམ་པ་ཀུན་ཏུ་ག་དུས་ཡིན་ན་ཡང་ཅིག་དུས་ཚོད་ཏོག་ཏོག་ཏོག་ཅིག་དུས་ཚོད་ཐུང་ཐུང་ཅིག་100%ཆོས་ཐོག་བཏང་ཐུབ་ཀྱི་མེད་རེད་དེ། ཡིན་ན་ཡང་5%ཙམ་ཅིག་གཅིག་ཙམ་ཅིག་གཉིས་ཙམ་ཅིག་གསུམ་ཙམ་ཅིག་བཞི་ཙམ་ཅིག་ལྔ་ཙམ་ཅིག་ཉུང་ཉུང་ཅིག་ཆོས་ཕྱོགས་ལ་ཉི་མ་རྟག་པར་ཏོག་ཙམ་ཏོག་ཙམ་ཅིག་བཏང་ཐུབ་པ་ཡིན་ན། ད་ལྟ་ཁྱེད་རང་སྐར་མ་5འདྲ་བོ་ཅིག་དང་ཆུ་ཚོད་ཕྱེད་ཀ་འདྲ་བོ་ཅིག་ཉི་མ་རྟག་པར་ཆོས་ཕྱོགས་ལ་བཏང་བའི་དུས་ཚོད་དེ། ད་ལྟ་ད་ཁྱེད་རང་ད་ག་སེ་ཅིག་བཏང་བཞག་པའི་བཟོ་འདྲ་བོ་ཞིག་རེད། ཧ་ཅང་གལ་ཆེན་པོ་བརྩི་ཡོད་མ་རེད་དེ། ཡིན་ན་ཡང་ང་ཚོ་མི་ཚེ་གི་མཇུག་དེ་བ་མི་ཚེ་མཐའ་མ་དེ་བ་སླེབས་འོང་དུས། ཁྱེད་རང་མི་ཚེ་མགོ་ལ་བཏང་བཞག་ཡོད་ཀྱི་མི་ཚེ་ནང་ལོགས་ལ་བཏང་བཞག་ཡོད་སྐར་མ་5དེ། ད་མི་ཚེ་ནང་ལོགས་ལ་ཁྱེད་རང་གི་དུས་ཚོད་གལ་ཆེ་ཤོས་ཅིག་དང་རྩ་ཆེ་ཤོས་ཅིག་དང་སྙིང་པོ་ཆེ་ཤོས་ཅིག་དང་གལ་ཆེ་ཤོས་ཅིག་མི་ཆགས་པའི་ངེས་པ་ཡོད་མ་རེད། དངོས་གནས་དྲང་གནས་ངའི་གི་མི་ཚེ་ནང་ལོགས་ལ་སྐར་མ་5་ཆོས་ལ་བཏང་བཞག་ཡོད་དེ། ད་དོན་ཆེན་འགག་ལ་ཐུག་པའི་ད་ལྟ་འཆི་བའི་དུས་ལ་བབ་པའི་སྐབས་སུ་དེ་འདྲའི་ཅིག་ཕན་ཐོགས་སོང་ཨ་བསམ་པ་འདྲ་བོ་ཞིག་དང་། ཆོས་ཟེར་དེ་འདི་འདྲའི་རྩ་ཆེན་པོ་ཞིག་རེད་འདུག་ཨ། གལ་ཆེན་པོ་ཞིག་རེད་འདུག་ཨ། མི་ཚེ་འདི་སྙིང་པོ་ཅིག་ལེན་དགོས་ན། མི་ཚེ་འདི་དོན་དང་ལྡན་པ་ཅིག་དང་ཡང་དག་པ་ཅིག་ཆགས་དགོས་ན། ཆོས་ཟེར་དེ་ངེས་པར་དུ་དགོས་ཀྱི་འདུག་ཨ་བསམ་པ་ཅིག་མ་འོངས་པ་ངེས་པར་དུ་འཆར་གྱི་རེད། དེ་ཡིན་དུས་ཙམ་པ་ལ། དེ་ནི་རྒྱུན་དུ་ཆོས་རྒྱ་ཆེན་པོ་ཡོད་ནས་ཐམས་ཅད་སྒྲུབ་ཐུབ་ཀྱི་མ་རེད་དེ། དེ་ནང་ལ་ཨིན་ཇི་སྐད་ནང་མ་སོང་ན་སི་ལེག་ཤན་བྱས་ནས་ཁོ་གཅིག་ལེན། ཡང་ན་རྟག་པར་ཁ་འདོན་འདྲ་ཞིག་འདོན་ན་འདྲ། ཡང་ན་རྟག་པར་མཆོད་པ་འདྲ་ཞིག་ཕུལ་ན་འདྲ། ཡང་ན་རྟག་པར་ཕྱག་འདྲ་ཞིག་འཚལ་ན་འདྲ། ཡང་རྟག་པར་སྒོམ་འདྲ་ཞིག་བརྒྱབ་ནས་ཅིག་ཆུ་ཚོད་ཕྱེད་ཀ་ཕྱེད་ཀ་འདྲ་བོ་ཆུ་ཚོད་1འདྲ་བོ་དང་ཆུ་ཚོད་ཕྱེད་ཀ་འདྲ་བོ་ཞིག་རྟག་པར་ཅིག་ཉམས་ལེན་ཅིག་བྱས་བསྡད་ཡོད་ན། ག་ལེ་ག་ལེ་དེ་ཡི་གོམས་གཤིས་འདྲ་བོ་ཞིག་ཆགས་བྱས་ནས། ཨ་ནི་དེ་ཡི་ཉམས་ལེན་དེ་ཁྱེད་རང་གི་མི་ཚེ་གི་ཡན་ལག་འདྲ་བོ་ཅིག་ཆགས་འགྲོ་རེད། ཨིན་ཇི་སྐད་ནང་མ་སོང་ན་part of your life ཆགས་འགྲོ་གི་རེད། ད་འདི་ཆོས་ཀྱི་སྐད་ཆ་བཤད་ན་འདི་ལ་ཐུན་གྱི་ཉམས་ལེན་ཟེར་བ་རེད། ད་འདི་ལ་སྦྱོར་བ་དངོས་གཞི་རྗེས་གསུམ་ཚང་བའི་ཐོག་ནས་དེ་འདྲ་ཅིག་ཁྱེད་རང་གིས་ཉམས་ལེན་ཐུང་ཐུང་ཅིག་རྟག་པར་བྱེད་ཀྱི་ཡོད་ན། འདི་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན། ཐུན་གྱི་ཉམས་ལེན་ཟེར་དགོས་རེད། འདི་ལ་གནད་འགག་ག་ཚོད་ཚང་དགོས་རེད་ཟེར་ན་གནད་འགག་གསུམ་ཚང་དགོས་རེད། ཀུན་མཁྱེན་ཀློང་ཆེན་པ་ཟེར་ནས་རྙིང་མ་པ་གི་བླ་མ་ཆེན་པོ་ཞིག་ཡོད་རེད། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། རྗེས་ལ་བསྔོ་བའི་གདམས་པ་རྣམ་གསུམ་སྟེ། ཐར་ལམ་སྒྲུབ་པའི་སྤྱད་པ་རྣམ་གསུམ་ཉིད་ཟེར། ཐར་བ་དང་ཐམས་ཅད་མཁྱེན་པའམ་སངས་རྒྱས་ཀྱི་གོ་འཕང་སྒྲུབ་མཁན་གྱི་མི་ཞིག་ཡིན་ན། ངེས་པར་དུ་ཆོས་ག་འདྲ་འདྲ་བོ་བྱས་ན་ཡང་དེ་གསུམ་དེ་ཚང་དགོས་ཀྱི་རེད་གསུངས་རེད། དེ་གསུམ་དེ་ག་རེ་རེད་ཟེར་ན། སྦྱོར་བ་སེམས་བསྐྱེད་གདམས་པ། དངོས་གཞི་དམིགས་མེད་གདམས་པ། རྗེས་ལ་བསྔོ་བ་གདམས་པ་ཟེར་ནས་ཆོས་ཚིག་གི་ཐོག་ནས་བཤད་ན་དེ་འདྲ་འདྲ་ཞིག་རེད། ད་འཇིག་རྟེན་གྱི་ང་རང་ཚོ་ཡང་ཚིག་ལས་སླ་པོ་ཅན་བཤད་ན་སྦྱོར་བ་ཟེར་ན་གྲ་སྒྲིག་བྱེད་ཡས། དངོས་གཞི་ཟེར་ན། ད་དངོས་གཞི་གི་ཁྱེད་རང་གི་ཆོས་ག་རེ་ཡིན་ན་ཡང་དེའི་ཐོག་ལ་རིག་པ་བསྒྲིམས་ནས་དམིགས་པ་རྩེ་གཅིག་ཏུ་བཞག་ཐུབ་པ་དེ་འདི་འདྲ་བོ་ཞིག་ཨ་ནི་བསྔོ་བ་ཟེར་ན་ཐ་མ་ད་མཇུག་སྡོམ་འདྲ་བོ་དེ་མཇུག་གི་བྱ་བ་དེ་རེད། དེ་ད་སྦྱོར་དངོས་རྗེས་གསུམ་ཟེར་དགོས་རེད། དཔེར་ན་ང་ཚོ་ཁ་ལག་འདྲ་བོ་ཞིག་ཟ་ན་ཡང་ཁ་ལག་འདི་ལ་དེ་གསུམ་དགོས་ཀྱི་འདུག་ཨ། དཔེར་ན་ཁ་ལག་ཟ་ཁང་ཆེན་པོ་འདྲ་ཞིག་འགྲོ་ཁ་ལག་འདྲ་ཞིག་ཟ་དགོས་ན་དང་པོ་ཅིག་ཆུ་འདྲ་བོ་ཅིག་དང་དེ་ནས་ཅིག་བམ་རིལ་རིལ་འདྲ་བོ་དང་དེ་འདྲ་ཅིག་སླེབས་འོང་འདུག་ཨ། ཁོ་ཏིས་ཅིག་ཁོ་ཁ་ལག་འགྲོ་ས་ལམ་ཁ་ཡག་པོ་འདྲ་ཞིག་བཟོས་ནས། ཨ་ནི་དངོས་གཞིའི་ཁ་ལག་ཟེར་འོང་དུས་ཙམ་པ་ད་main course་ཟེར་གྱི་འདུག་ཨ། ཨ་ནི་ཁ་ལག་ད་གཙོ་བོ་དེ། དེ་ནས་ད་ཁ་ལག་རྗེས་ལ་དེ་ནས་dessert་ཟེར་འོང་དུས་ཡང་ཅིག་ག་རེ། མངར་མོ་འདྲ་བོ་དང་ice cream་འདྲ་བོ་དང་དེ་ནས་ཇ་འདྲ་བོ་དང་ག་རེ་ཟེར་དེ་འདྲ་འདྲ་བོ་ཅིག་འཐུང་ནས་མདོར་ན་དེ་ཁ་ལག་ཅིག་ཟ་བ་ལ་ཡང་ཆ་ཚང་བ་ཅིག་དགོས་ན་ཡན་ལག་ཚང་བ་ཅིག་དགོས་ན་དེ་གསུམ་ཚང་དགོས་ཀྱི་འདུག་དེ་ནང་བཞིན་ཡང་ཆོས་བྱས་ན་ཡང་ཆོས་ཡང་དག་པ་ཅིག་བྱེད་པ་ལ་གདམས་པ་རྣམ་གསུམ་ཟེར་ཏེ་སྦྱོར་བ་སྐྱབས་འགྲོ་དང་སེམས་བསྐྱེད་ཡོད་པ་ཅིག་དངོས་གཞི་སྐབས་ཐོག་གི་ཅིག་ཁྱོད་རང་ཁ་འདོན་འདྲ་བོ་ཞིག་འདོན་གྱི་ཡོད་ན་ཁ་འདོན་ཁོ་རང་ནང་གི་རིམ་པ་གང་ཡོད་དེ་དེ་ཆ་ཚང་ཚང་བ་བྱེད། དེ་ནི་ཐ་མ་བསྔོ་བ་ཟེར་འོང་དེ་དེ་ལས་ཐོབ་པའི་དགེ་བ་དེ་ཕ་མ་སེམས་ཅན་ཐམས་ཅད་ལ་བསྔོ་བ་བརྒྱབ་ན་ཡང་འདྲ། དེ་ནི་ཅིག་རང་གཞན་སུ་ལ་བསྔོ་དགོས་ཡོད་ན་ཡང་སྤྲད་དགོས་ཡོད་ན་ཡང་འོ་དེ་ཕར་ཅིག་སྤྲད་དེ་ལ་བསྔོ་བ་ཟེར་དགོས་རེད། ད་དེ་གསུམ་ཚང་ན་དེ་ནི་དགེ་བ་གང་དང་གང་བྱས་ན་ཡང་ནུས་པ་ཆེན་པོ། སྟོབས་ཆེན་པོ། ཨ་ནི་ཅིག་ཆ་ཚང་བ། དེ་འདྲ་ཞིག་ཆགས་དགོས་རེད། ད་དཔེར་ན་མི་དགེ་བ་འདྲ་བོ་ཅིག་ཆ་བཞག་ན་ཡང་དེ་གསུམ་ཚང་བའི་སྒོ་ནས་དེ་གསུམ་གྱི་དོན་དག་འདྲ་བོ་ཅིག་ཆོབ་ཆོབ་ཚང་བའི་ཐོག་ནས་དེ་ནི་ལས་མ་རུང་བ། ལས་སྡུག་ཅག་ཅིག་བྱས་སོང་ན་ཨ་ནི་དེའི་ལས་དེ་དཔེ་མི་སྲིད་ཀྱི་ནུས་པ་ཆེན་པོ་ཆགས་འགྲོ་གི་རེད། དཔེར་ན། སོ་སོ་གི་མ་དགའ་ས་གི་དགྲ་བོ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་ད་དེ་དགྲ་བོ་དེ་བསད་དགོས་འདུག་བསམ་ནས། ཨ་ནི་དེ་གི་ཆེད་དུ་དེ་ནི་ཅིག་གྲི་དང་མེ་མདའ་དང་ཡང་ན་མི་ལ་ཅིག་པེ་ཤ་འདྲ་བོ་ཞིག་སྤྲད་ནས་ཅིག་ཁྱོད་བསད་རོགས་བྱེད་ཨ། དེ་འདི་འདྲ་བྱས་ནས་ཅིག་སྐུལ་མ་འདྲ་བོ་ཅིག་སྟེར་བྱས་ནས། འོ་ད་དེ་འདྲའི་འདྲ་བོ་ཅིག་གི་གྲ་སྒྲིག་བྱེད་ཡས་ཀྱི་སྦྱོར་བ་དེ་ཚོ་ཐམས་ཅད་ལ་ག་རེ་རེད་ཟེར་ན་སྦྱོར་བ་འདྲ་བོ་ཆགས་འགྲོ་རེད། གྲ་སྒྲིག་བྱས་ཏེ། ཀུན་སློང་ངན་པ་ཅིག་ཁྱེར་ནས་ད་ཅིག་དེ་འདྲ་དེ་འདྲ་ཅིག་ངས་བསད་ཐུབ་པ་བྱེད་ཀྱི་ཡ་བསམ་ནས་དེ་འདྲ་ཅིག་གི་ཀུན་སློང་ག་དུས་ནས་འདི་ཁྱེར་བསྡད་དགོས་རེད། ཨ་ནི་འདི་གི་ཆེད་དུ་གྲ་སྒྲིག་ག་དུས་ནས་བྱེད་བསྡད་དགོས་རེད། དེ་སྦྱོར་བ་ཆགས་དགོས་རེད། དེ་དངོས་གཞི་ཉི་མ་གཅིག་ད་མི་དེ་ཅིག་ཁོ་རང་བསད་ཐུབ་པ་འདྲ་བོ་ཅིག་ཁོ་ཤི་བ་འདྲ་བོ་ཆགས་སོང་ན་ད་དངོས་གཞི་གི་བྱ་བ་དེ་ཆགས་འགྲོ། ཨ་ནི་ད་ཤི་ཚར་བའི་རྗེས་ལ་ད་ཁྱེད་རང་སེ་ལེ་བྷ་རེ་ཤན་བྱས་ནས་ཨ་མ་མ་དཔེ་མི་སྲིད་ཡག་པོ་བྱུང་སོང་། ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་འདི་ང་འགྲུབ་སོང་། དེ་ངེད་ཀྱི་དགྲ་བོ་དེ་བསད་དགོས་དྲན་གྱི་ཡོད། ག་དུས་ནས་དྲན་གྱི་ཡོད་དེ་ད་དྲན་ནས་ཅིག་གྲ་སྒྲིག་བྱས་བྱས་ད་རིང་བསད་ཐུབ་སོང་ཟེར་ནས་དེ་ནས་ཅིག་པར་ཊི་འདྲ་བོ་ཞིག་བཏང་དེ་འདྲ་བྱས་ནས་དགའ་བ་སྒོམ་ཡས་དེ་ལ་ག་རེ་རེད་ཟེར་ན། ད་རྗེས་ཀྱི་བྱ་བ་ཟེར་ཆགས་དགོས་རེད། དེ་གསུམ་ཚང་སོང་ན་དེ་ལས་དེ་དཔེ་མི་སྲིད་ཀྱི་ལས་ནུས་པ་ཅན་ཅིག་དང་ལས་ཚབས་ཆེན་ཆགས་འགྲོ་གི་རེད། ད་དེ་ཡང་གང་ཡང་རུང་བ་ཞིག་མ་ཚང་ན་ལས་དེ་ནུས་པ་ཆེན་པོ་དེ་ཙམ་ཆགས་ཀྱི་རེད་ཡོད་མ་རེད། དཔེར་ན་ཨེག་སི་ཌེན་འདྲ་བོ་ཆགས་ནས་ཁྱེད་རང་དེ་ཧོབ་སི་ག་མར་འགྲོ་འོང་དུས་ཙམ་པ་ལ་ཅིག་ཅི་ཡིན་འདི་ཡིན་མེད་པའི་སྒང་ལ་ཅིག་འབུ་འདྲ་བོ་ཞིག་བསད་སོང་། ཨ་མི་འདྲ་བོ་ཅིག་ལག་ཐལ་ཤོར་ཟིན་ནས་ཤི་སོང་བ་ཡིན་ན་ཁྱོད་བསད་དགོས་བསམ་པའི་ཀུན་སློང་གང་ཡང་ཡོད་མ་རེད་བ། ཡིན་ནའི་ཁོ་ཤི་སོང་རེད། དེ་ནི་དེ་ཁྱོད་ཆེད་དུ་མངགས་ནས་བྱས་ཤེས་ཡོད་མ་རེད། དེ་འདྲ་ཅིག་ཆགས་སོང་རེད། དེ་ཧ་གོ་འོང་དུས་ཙམ་པ་ལ་ད་དུང་དེ་ལ་འགྱོད་པ་སྐྱེ། ད་དཔེ་བསགས་སོང་ཨ། ད་ང་དེ་འདྲ་ཅིག་ཉེས་པ་བསགས་སོང་བསམ་ལམ་སང་དེ་ལ་བཤགས་པ་ཕུལ་ཡས་འདྲ་བོ་དང་། དེའི་ཆེད་དུ་དགེ་བ་བྱེད་ཡས་འདྲ་བོ་དང་། ཅིག་ཁོ་རང་སེམས་ནང་ལོགས་ལ་ད་ཅིག་མ་སྐྱིད་པ་ཆགས་ཡས་འདྲ་བོ་དང་། ད་ཅིག་སྡུག་ཅག་ཆགས་སོང་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་དྲན་འོང་དུས་ཙམ་པ་ལ་སྦྱོར་བ་དེ་ལ་གསོད་དགོས་བསམ་པའི་བསམ་བློ་ཡོད་མ་རེད། དེ་ཡང་ཚང་མ་སོང་། བསྔོ་བ་འདྲ་བོ་ཅིག་དེ་རྗེས་སུ་ཡི་རང་བ་འདྲ་བོ་དེ་ཡང་ཚང་མ་སོང་། དེ་ནི་དངོས་གཞི་ཙམ་ཡིན་དུས་ལས་དེ་ལ་མི་དགེ་བ་དང་སྡིག་པ་འདྲ་བོ་ཡོད་དང་ཡོད་རེད་དེ། ཡིན་ན་ཡང་སྡིག་པ་ཚབས་ཆེན་འདྲ་བོ་དང་སྡིག་པ་མི་སྲིད་ཀྱི་ལས་ནུས་པ་ཅན་ཆགས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལས་དགེ་སྡིག་ག་རེ་འདྲ་བོ་བྱས་པ་ཡིན་ན་ཡང་དེ་གསུམ་དེ་ཚང་ན། གོང་དུ་བཤད་པའི་གི་སྦྱོར་དངོས་རྗེས་གསུམ་དེ་ཚང་ན་དགེ་བ་ཡིན་ན་ཡང་སྟོབས་ཆེན་པོ་ནུས་པ་ཅན། མི་དགེ་བ་ཡིན་ན་ཡང་སྟོབས་ཆེན་པོ་ནུས་པ་ཅན་དུ་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ལ་ད་ང་ཚོ་ཆོས་བྱས་ན་ཆོས་བྱས་ན་ཡང་བྱེད་ལུགས་ཡོད་རེད། ཨ་ནི་སྣོད་དུ་སྨིན་པ་ཅིག་བྱེད་དགོས་རེད་ཟེར་བླ་མ་འདི་ཚོ་གསུང་གི་འདུག་བ། གསུང་བའི་རྒྱུ་མཚན་ཡང་དེ་རེད། ད་གནད་དུ་སྨིན་པ་ག་འདྲས་བྱེད་དགོས་རེད་ཟེར་འོང་དུས། དུས་ཚོད་ཐུང་ཐུང་ཅིག་མ་མེད་ན་ཡང་སྦྱོར་དངོས་རྗེས་གསུམ་ཚང་བའི་ཐོག་ནས་དེ་ནས་ཅིག་ཉམས་སུ་ལེན་ལག་ལེན་ཅིག་བསྟར་སོང་ན། ཨ་ནི་ཆོས་དེ་ནུས་པ་ཅན་ཅིག་ཆགས་དགོས་པ་རེད་ཟེར་དགོས་པ་རེད། འོ་ད་འདི་སྤྱི་བཏང་དོན་དག་དེ་འདྲའི་ཅིག་ཧ་གོ་བ་བྱེད། ད་དཔེར་ན་ད་དེ་འདྲའི་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་ཉམས་སུ་ཅིག་ལེན་ན་ག་འདྲས་ཅིག་ལེན་དགོས་རེད་ཟེར་ན། དེ་ནི་དཔེར་ན་ངས་དེ་ནས་ཉམས་སུ་ལེན་ཚུལ་འདྲ་བོ་ཅིག་ཞུ་འོང་། ད་འདི་དཔེར་ན་གུ་རུ་རིན་པོ་ཆེ་འདྲ་བོ་ཞིག་སྒོམ་པའི་དབང་དུ་བཏང་། ད་ཁྱེད་རང་རྒྱུན་དུ་གུ་རུ་རིན་པོ་ཆེ་ལ་དགའ་མཁན་མི་ཅིག་ཡིན། གུ་རུ་རིན་པོ་ཆེ་སྒོམ་གྱི་ཡོད་ན། གུ་རུ་རིན་པོ་ཆེ་ཉམས་ལེན་བྱེད་ཀྱི་ཡོད་ན། ཨ་ནི་ཁྱེད་རང་ཡི་གེ་རྩ་ནས་ཤེས་ཀྱི་མེད་ན། ཐོག་མར་སོ་སོ་ནང་པ་ཅིག་ཡིན་པའི་ངོས་ནས་སངས་རྒྱས་ཆོས་དགེ་འདུན་བླ་མ་ཡི་དམ་མཁའ་འགྲོ་ལ་སོགས་པ་དཔག་ཏུ་མེད་པ་མདུན་གྱི་ནམ་མཁའ་ལ་སྤྲིན་ཕུང་འཁྲིགས་པ་ནང་བཞིན་ཟེར་འོང་དུས། ཅིག་མདུན་གྱི་ནམ་མཁའ་ཐམས་ཅད་ལ་བོད་པ་སངས་རྒྱས་བྱང་ཆུབ་སེམས་དཔའ་ཁྱབ་བསྡད་པ་འདྲ་བོ་ཅིག་གསལ་བཏབ། དེ་འདྲ་ཅིག་སྒོམ། ཨ་ནི་སངས་རྒྱས་དེ་ཚོ་ཐམས་ཅད་ཀྱི་ཐུགས་ཀྱི་བརྩེ་བ། ཐུགས་ཀྱི་དགོངས་པ། ཨ་ནི་ཡེ་ཤེས་ཀྱི་སྤྱན་གྱིས་ང་ཚོ་སེམས་ཅན་ཐམས་ཅད་ལ་གཟིགས་ནས་བསྡད་ཡོད། ཐུགས་རྗེ་ག་དུས་ཡིན་ནའང་རྗེས་སུ་གཟིགས་ཆོག་ཆོག་བྱས་ནས་ང་ཚོ་ལ་སྐྱབས་ཆོག་ཆོག་བྱས་ནས་བཞུགས་བསྡད་ཡོད་འདྲ་ཞིག་དེ་འདྲའི་དྲན། རང་ཉིད་ཡང་ཅིག་རང་དང་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་འདི་ལས་སྐྱོབ་པའི་ཆེད་དུ། འཁོར་བའི་སྡུག་བསྔལ་འདི་ལས་བསྒྲལ་བའི་ཆེད་དུ། ངས་གུ་རུ་རིན་པོ་ཆེ་དང་སངས་རྒྱས་ཆོས་དགེ་འདུན་འདི་ལ་སྐྱབས་སུ་འགྲོ་གི་ཡིན་ཟེར་ནས་སྙིང་ཐག་པ་ནས་གསལ་བཏབ། འདི་འདྲ་བྱས་ནས་གསོལ་བ་འདེབས་ཡའམ། ཨ་ནི་ཅིག་དམིགས་པ་བསྟེན་ཡས་དེ་ལ་སྐྱབས་འགྲོ་ཟེར་དགོས་རེད། དེ་ནས་ག་ལེ་ག་ལེ་མདུན་གྱི་ནམ་མཁའ་ལ་སྐྱབས་ཡུལ་གྱི་ལྷ་ཚོགས་ཐམས་ཅད་ཡང་འོད་དུ་ཞུ་ནས་འོད་ཟེར་གྱི་རྣམ་པ་ལ། དེ་ནས་རང་དང་སེམས་ཅན་ཐམས་ཅད་ལ་ཐིམ་སོང་བསམ། རང་དང་སེམས་ཅན་ཐམས་ཅད་ཀྱི་དེ་ནས་རྒྱུད་ལ་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་སོང་ཨ་བསམ། རང་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐར་པའི་ས་བོན་ཐེབས་སོང་། ད་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་ཚུད་སོང་ཨ་བསམ་ནས་རང་གིས་རང་ལ་དགའ་བ་སྒོམ། དེ་ནས་དེའི་རྗེས་ལ་ང་རང་སྐལ་བ་བཟང་པོ་ཡིན། རྟེན་དལ་འབྱོར་གྱི་མི་ལུས་བཟང་པོ་དེ་འདྲ་ཅིག་ཐོབ། དབང་པོ་ཚང་། དེ་ནི་དེ་འདྲ་ཙམ་དུ་མ་ཟད། ཅིག་འཇིག་རྟེན་འཛམ་བུ་གླིང་ན་ཆོས་ཀྱི་རིགས་འདྲ་མི་འདྲ་ཡོད་རེད་དེ། ང་རང་ཉམས་ལེན་བྱེད་ཡས་ཀྱི་ཆོས་ཟེར་ན་འདྲ། ང་རང་གི་ལས་དང་སྨོན་ལམ་དབང་གིས་འཕྲད་བཞག་ཡོད་ཀྱི་ཆོས་དེ་ཡང་འཚེ་བ་མེད་པའི་ཆོས། ལམ་ཡང་དག་པ་ཅིག་རེད་ཤག་ཆོས་རྣམ་པར་དག་པ་ཞིག་རེད་ཤག་དེ་འདྲའི་གི་ཆོས་ཟབ་མོ་ཅིག་དང་ཡང་འཕྲད་སོང་། དེ་ནས་སྐྱབས་མགོན་རིན་པོ་ཆེ་གཙོས་པའི་བླ་མ་རབ་དང་རིམ་པ་མང་པོ་ཅིག་ཡང་མཇལ་སོང་། དེ་ནས་ཅིག་ང་རང་གི་ཕ་མ་སྤུན་ཀྱག་གྲོགས་ཉེ་རིང་དེ་ཚོ་ཐམས་ཅད་ཀྱང་ང་ལ་ཆོས་བྱེད་ལ་བཀག་འགོག་ཡང་མི་འདུག་དེ་འདི་བསམ་པ་ང་རང་དངོས་གནས་དྲང་གནས་ཅིག་ལུས་ལ་ན་ཚ་མེད་པ། སེམས་ལ་དཀའ་ངལ་མེད་པ། དེ་འདྲའི་ཡག་པོ་བྱུང་བ་དེ་སྐལ་བ་བཟང་པོ་ཡིན་དྲན་ནས་སོ་སོ་སོ་ལ་དང་པོ་དགའ་བ་ཡག་པོ་ཅིག་སྒོམ། ད་ནི་ད་དེ་འདྲའི་གི་ཐོག་ནས་ཅིག་ཆོས་བྱེད་འོང་དུས་ང་རང་ལ་ཡང་བདེ་བ་ཐོབ་ཀྱི་འདུག་དེ་འདི་ད་ཅིག་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་བདེ་བ་ཡང་དག་པ་ཅིག་ཐོབ་པར་ཤོག་སྡུག་བསྔལ་ཐམས་ཅད་དང་བྲལ་ན་ཅིས་མ་རུང་བ། དེ་ཡི་ཆེད་དུ་ད་ངས་ཆོས་ཅིག་བྱེད་ཀྱི་ཡིན། ནུས་པ་ཡང་དག་པ་ཅིག་ཐོབ་བྱས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཕན་པའི་ཆེད་དུ་ཡིན། ང་རང་ལ་ཡང་ཕན་པའི་ཆེད་དུ་ཡིན་ཟེར་ནས་ཀུན་སློང་བཟང་པོ་ཅིག་གིས་བཅོས་ནས་སྒོམ་པ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། སེམས་བསྐྱེད་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་ཟེར་ན་ཡང་འགྲིག་རེད། དེ་དང་མཐུན་པ་འདྲ་བོ་ཞིག་རེད། སེམས་བསྐྱེད་ཡག་པོ་ཅིག་གསལ་བཏབ། དེ་ནས་ད་འདི་ལ་སྦྱོར་བ་དེ་འདྲའི་ཅིག་དེ་ནས་དངོས་གཞི་གུ་རུ་རིན་པོ་ཆེ་སྒོམ་པའི་སྐབས་སུ་ཁྱེད་རང་ནམ་རྒྱུན་གུ་རུ་རིན་པོ་ཆེ་གི་ད་སྐུ་པར་དེ་འདྲའི་སྐུ་འདྲ་འདྲ་བོ་སྐུ་པར་འདྲ་བོ་མང་པོ་བྱས་ཡོད་རེད་བ། དེ་ཡིན་དུས་ཙམ་པ་གུ་རུ་རིན་པོ་ཆེ་མཚམས་མཚམས་གུ་རུ་རིན་པོ་ཆེ་དེ་འདྲའི་ཡོད་ཅོག་ཡང་ཡོད་རེད། དེ་འདྲའི་ཡོད་ཅོག་ཡང་ཡོད་རེད། དེ་ནི་དེ་འདྲའི་ཡོད་ཅོག་ཡང་ཡོད་རེད། དེ་འདྲའི་ཡོད་ཅོག་ཡང་ཡོད་རེད། གུ་རུ་རིན་པོ་ཆེ་རྣམ་པ་འདྲ་མི་འདྲ་ཡོད་རེད། གུ་རུ་རྣམ་འཕྲུལ་12ཡང་ཟེར་དགོས་རེད། གུ་རུ་མཚན་བརྒྱད་ཡང་ཟེར་དགོས་རེད། དེ་གུ་རུ་རིན་པོ་ཆེ་གི་སྐུ་པར་ལ་ཡང་རིགས་འདྲ་མི་འདྲ། སྐུ་གཟུགས་ལ་ཡང་རིགས་འདྲ་མི་འདྲ་ཡོད་རེད། དེ་ཚོ་ཐམས་ཅད་གུ་རུ་རིན་པོ་ཆེ་གི་ཡིན་པ་ལ་གཅིག་པ་རེད། གུ་རུ་གི་རྣམ་འཕྲུལ་རེད། གུ་རུ་གི་སྤྲུལ་པ་རེད། ད་ཁྱེད་རང་ནམ་རྒྱུན་གང་བློ་ངོ་ལ་ག་རེ་ཤར་བསྡད་ཀྱི་ཡོད་ན་ཡང་། ཁྱེད་རང་གི་བློ་ངོ་ལ་ཤར་བསྡད་པའི་གི་གུ་རུ་རིན་པོ་ཆེ་ཅིག་དེ་དུས་ཁྲ་ལམ་གྱིས་གསལ། མདུན་གྱི་ནམ་མཁའ་ལ་མངོན་སུམ་དུ་གུ་རུ་རིན་པོ་ཆེ་བཞུགས་ཡོད་དྲན། དེ་ནས་གུ་རུ་རིན་པོ་ཆེའི་གཟུངས་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དེ་ཕྲེང་སྐོར་གཅིག་གཉིས་གསུམ་ག་རེ་བགྲང་དགོས་ཡོད་ན་འདི་དེ་བགྲང་། དེ་བགྲང་བའི་སྐབས་སུ་མཚམས་མཚམས་དེ་ནས་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་མངོན་སུམ་དུ་སོ་སོ་གི་བློ་ངོ་ལ་ཤར་ཏེ་གུ་རུ་རིན་པོ་ཆེ་ལ་དམིགས་པ་རྩེ་གཅིག་ཏུ་གཏད་བྱས་ནས་ནི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་བགྲངས་ན་ཡང་འགྲིག་གི་རེད། ཡང་མཚམས་མཚམས་དེ་ནི་དེ་ལྟ་བུ་གུ་རུ་རིན་པོ་ཆེ་དེ་འོད་དང་འོད་ཟེར་གྱི་རྣམ་པ་འོད་ཟེར་མང་པོ་ཅིག་འཕྲོས་བྱས་ནས་རང་གི་ལུས་ངག་ཡིད་གསུམ་ལ་ཕོག་ནས་རང་གི་ལུས་ངག་ཡིད་གསུམ་གྱི་སྒྲིབ་པ་ཐམས་ཅད་དག་སོང་བསམ་པའི་ངང་ནས་དེ་ནི་ཅིག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་དེ་འདྲའི་བགྲང་། ཡང་མཚམས་མཚམས་སྔགས་དེ་ལ་དམིགས་པ་རྩེ་གཅིག་ཏུ་དེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་སྔགས་དེ་ཕྲེང་བ་འདྲ་བོ་ཅིག་སོ་སོ་གི་ཐུགས་ཀ་ལ་འཁོར། དེ་ལས་འོད་ཟེར་འཕྲོས་ནས་དེ་འོད་ཟེར་དེ་དེ་ནི་འོད་ཟེར་དེ་ལས་དེ་ནི་མཆོད་པའི་རྣམ་པ་འཕྲོས་ནས་འོད་ཟེར་དེ་ཚོ་ཐམས་ཅད་མཆོད་པ་གི་རང་བཞིན་གྱུར་ནས་ཁ་ཤས་མེ་ཏོག་གྱུར། ཁ་ཤས་མར་མེ་གྱུར། ཁ་ཤས་བཀྲ་ཤིས་རྟགས་བརྒྱད་རྫས་བརྒྱད། དེ་ནི་ཅིག་ཡིད་བཞིན་གྱི་ནོར་བུ། ཨ་ནི་ཅིག་འདྲ་མི་འདྲ་སོ་སོ་དགའ་བདེ་གི་དངོས་པོ་ག་རེ་མཆོད་པ་རྣམ་པ་ལ་གྱུར་བྱས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་ལ་མཆོད་སོང་། ཐུགས་མཉེས་པའི་མཆོད་པ་གྱུར་སོང་བསམ། ཁྱད་པར་དུ་ཟངས་མདོག་དཔལ་རི་ལ་བཞུགས་པའི་གུ་རུ་རིན་པོ་ཆེ་སྐུ་དངོས་དེ་ལ་ཡང་ངེད་ཀྱི་མཆོད་པ་དེ་ཁོང་གི་ཐུགས་མཉེས་སོང་བསམ། དེ་གུ་རུ་རིན་པོ་ཆེ་ཐུགས་མཉེས་བྱས་ནས་དེ་ལ་ཐུགས་རྒྱུད་བསྐུལ་བ་ལ་བརྟེན་ནས་ཡང་གུ་རུ་རིན་པོ་ཆེ་ནས་འོད་ཟེར་དཔག་ཏུ་མེད་པ་བྱུང་བྱས་ནས་རང་དང་སེམས་ཅན་ཐམས་ཅད་ལ་ཕོག་ནས་རང་དང་སེམས་ཅན་ཐམས་ཅད་ཀྱང་དེ་ནི་གུ་རུ་རིན་པོ་ཆེ་གི་བྱིན་རླབས་འཇུག་སོང་བསམ་པའི་ངང་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འདི་འདྲའི་སྔགས་དེ་བགྲང་། ཡང་མཚམས་མཚམས་དེ་ནི་སྔགས་དེ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་བདག་དང་སེམས་ཅན་ཐམས་ཅད་ལ་ཕོག། དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན་དེ་ཚོ་ཐམས་ཅད་ལ་ཕོག་ནས་དེ་ཚོ་ཐམས་ཅད་ཀྱང་སྡིག་པ་དང་སྒྲིབ་པ་ཐམས་ཅད་དག། ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཡང་གུ་རུ་རིན་པོ་ཆེའི་ཞིང་ཁམས་གྱུར་སོང་། ནང་བཅུད་ཀྱི་སེམས་ཅན་ཐམས་ཅད་ད་ལྟ་ཁོ་རང་པའི་ཅིག་མི་དུད་འགྲོ་ལྷ་ལྷ་མ་ཡིན་དེ་ཚོ་ཐམས་ཅད་ཀྱང་དེ་གུ་རུ་རིན་པོ་ཆེ་གི་རྣམ་པ་ལ་གྱུར་སོང་བསམ་ནས། སྒྲ་དེ་ཚོ་ཐམས་ཅད་ཡང་གུ་རུ་རིན་པོ་ཆེ་གི་གཟུངས་སྔགས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་བའི་སྒྲ་ཡི་རང་བཞིན་དུ་གྱུར་སོང་བསམ་པའི་ངང་ནས་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་འདི་འདྲ་ཅིག་ཡང་བགྲང་། ཡང་མཚམས་མཚམས་གུ་རུ་རིན་པོ་ཆེའི་ཐུགས་དང་རང་གི་སེམས་གཉིས་དབྱེར་མེད་པ་ངང་ལ་རྩེ་གཅིག་ཏུ་མཉམ་པར་བཞག་ནས་ལྷོད་ལྷོད་བྱས་ནས་ངལ་གསོ་ན་ཡང་འགྲིག་རེད། དེ་འདྲའི་གཅིག་གི་ཐོག་ནས་དེ་ནི་གང་ལྟར་ཡང་གཟུངས་སྔགས་ཡི་གེ་འདི་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཕྲེང་སྐོར་གཉིས་གསུམ་ག་ཚོད་1500 600ག་ཚོད་བགྲང་དགོས་ན་དེ་ཅིག་བགྲང་། དེ་ནི་འདི་བགྲང་ཚར་བའི་རྗེས་ལ་དེ་ནི་དེ་གི་ས་ལ་ལྟ་ཞུ་ཞུ་གུ་རུ་རིན་པོ་ཆེ་ཡང་འོད་དུ་ཞུ་ནས་རང་གི་ལུས་ངག་ཡིད་གསུམ་ལ་དབྱེར་མེད་དུ་གྱུར་ནས་གུ་རུ་གི་སྐུ་གསུང་ཐུགས་དང་རང་གི་ལུས་ངག་ཡིད་གསུམ་དེ་དབྱེར་མེད་རོ་གཅིག་ཏུ་གྱུར་ནས་རང་དང་གུ་རུ་རིན་པོ་ཆེ་གཉིས་དབྱེར་མེད་པར་གྱུར་སོང་། ང་རང་ཡང་གུ་རུ་རིན་པོ་ཆེ་གྱུར་སོང་བསམ། དེ་ནི་དེའི་ངང་ལ་དེ་ཅིག་མཉམ་པར་བཞག། ཨ་ནི་དེའི་རྗེས་ལ་དེ་ནི་ཡར་ལྡང་ནས་དེ་ནི་གུ་རུ་རིན་པོ་ཆེ་ཡང་བསྐྱར་ཅིག་མདུན་གྱི་ནམ་མཁའ་ལ་ཡོད་བསམ་ན་ཡང་འགྲིག་གི་རེད། ཡང་གུ་རུ་རིན་པོ་ཆེ་གི་སྣང་བ་དང་མ་བྲལ་བའི་ཐོག་ནས་དེ་ནི་རང་གི་ད་ལྟ་གུ་རུ་རིན་པོ་ཆེ་སྒོམ་བྱ་རྒྱུ་གི་བསོད་ནམས་དགེ་རྩ་གང་དང་གང་ཡོད་པ་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་པར་ཤོག། དེ་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བར་ཤོག། དེ་ཐམས་ཅད་གུ་རུ་རིན་པོ་ཆེའི་གོ་འཕང་ཐོབ་པའི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངའི་དགེ་བའི་རྩ་བ་དེ་ཕ་མ་སེམས་ཅན་ཐམས་ཅད་ཆེད་དུ་བསྔོ་གི་ཡིན་བསམ་ཡས་དེ་ད་བསྔོ་བ་རེད། འོ་དེ་འདྲའི་བྱས་ནས་ཡི་གེ་ཤེས་ཀྱི་མེད་ན་དེ་འདྲའི་བྱས་ནས་དམིགས་པ་གཏད་བྱས་ནས་ཨ་ནི་ཆུ་ཚོད་ཕྱེད་ཀ་ཞིག་དེ་འདྲ་བཞུགས་ན་ཡང་འགྲིག་གི་རེད། ཨ་ནི་ག་ལེ་དེ་ནི་སོ་སོ་འདོན་པ་འདོན་ཤེས་དགོས་ན་གུ་རུ་རིན་པོ་ཆེ་འདྲ་ཞིག་སྒོམ་དགོས་ན་ཐོག་མར་གུ་རུ་གི་སྒྲུབ་ཐབས། ཚིག་ཕྲེང་གསོལ་འདེབས་ཟེར་ནས་གུ་རུ་སྤྱན་འདྲེན་པའི་ཚིག། ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གི། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་ཚིག་ཕྲེང་གསོལ་འདེབས་དེ་ཚར་གསུམ་ག་ལེ་ག་ལེ་འདོན། ད་དེའི་སྐབས་སུ་སྤྱིར་བཏང་དམིགས་པ་གསལ་སྟངས་མ་འདྲ་མ་འདྲ་མང་པོ་བཤད་རྒྱུ་ཡོད་རེད། ཡིན་ནའི་ངས་དེ་ཚོ་ཐམས་ཅད་བཤད་བསྡད་ན་ཁྱེད་རྣམ་པ་ལམ་སང་གོ་ཐུབ་ཀྱི་ཡོད་མེད་ཧ་གོ་མི་འདུག། དེ་ཡིན་དུས་ཙམ་པ་ལ་ད་དེ་ཚིག་དེ་བློ་ལ་འགྲོ་ན་འགྲིག་གི་རེད། ཚིག་དེ་འདོན་བཞག་ན་འགྲིག་གི་རེད། འདི་གུ་རུ་རིན་པོ་ཆེ་གི་སྤྱན་འདྲེན་པའི་ཚིག་རེད། འདི་གུ་རུ་རིན་པོ་ཆེ་ཐོག་མར་འཇིག་རྟེན་ཁམས་འདི་ལ་ཕེབས་པའི་སྐབས་སུ་དེ་ནི་མཁའ་འགྲོ་མ་འབུམ་གྱིས་ད་གུ་རུ་རིན་པོ་ཆེ་འཇིག་རྟེན་ཁམས་ལ་སྤྱན་འདྲེན་པའི་གི་ཚིག་ཨ་ནི་འདི་འདྲ་བྱས་ནས་ མཁའ་འགྲོ་མ་རྣམས་ཀྱིས་གསུངས་བཞག་བཞག་གི་ཚིག་རེད། ད་འདི་དཔེ་མི་སྲིད་ཀྱི་བྱིན་རླབས་ཆེན་པོ་ཡོད་རེད་གསུང་གི་ཡོད་རེད། དེ་ནི་ཧཱུྃ་ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ཏེ་གུ་རུ་རིན་པོ་ཆེའི་འཁྲུངས་ས་བསྟན་གྱི་ཡོད་རེད། པདྨ་གེ་སར་སྡོང་པོ་ལ་ཟེར་ཏེ་གུ་རུ་རིན་པོ་ཆེ་ག་འདྲ་བྱས་ནས་འཁྲུངས་རེད་ཟེར་ཏེ་འཁྲུངས་པའི་ཚུལ་འདི་བསྟན་གྱི་ཡོད་རེད། ཨ་ནི། ང་རང་ཚོ་འཇིག་རྟེན་མི་ཕལ་ཆེ་བ་ཐམས་ཅད་མངལ་ནས་སྐྱེ་བ་རེད། ཡིན་ན་ཡང་གུ་རུ་རིན་པོ་ཆེ་དེ་དེ་ནི་མངལ་གྱི་དྲི་མ་མ་གོས་པ་མེ་ཏོག་པདྨ་གི་སྦུབས་ནས་རྫུས་ཏེ་སྐྱེ་བ་ཡིན་ཙང་། ཨ་ནི་ཁོང་དམིགས་བསལ་གྱི་ཅིག་སངས་རྒྱས་གཞན་དང་མ་འདྲ་བའི་གི་སྐུ་འཁྲུངས་པ་རེད་ཟེར་ཏེ་འཁྲུངས་པའི་ཚུལ་དེ་བསྟན་གྱི་ཡོད་རེད། པདྨ་གེ་སར་སྡོང་པོ་ལ། དེ་ནི་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་བ་འདི་དེ་ནི་ཅིག་དེ་འདྲའི་གི་མཚན་བཟང་པོ་32དཔེ་བྱད་བཟང་པོ་80དང་ལྡན་པའི་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་གསོན་པོ། ཨ་ནི་རྫུ་འཕྲུལ་དང་ཡོན་ཏན་ཐམས་ཅད་མ་ཟད་ལྷུན་གྱིས་གྲུབ་བསྡད་མཁན་གྱི་དེ་འདྲའི་གི་ཨ་ནི་གུ་རུ་རིན་པོ་ཆེ། ཨ་ནི་ཡ་མཚན་མཆོག་གི་དངོས་གྲུབ། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་བརྙེས་བསྡད་མཁན་གྱི་གུ་རུ་རིན་པོ་ཆེ་ཟེར་ནས། ད་གུ་རུ་རིན་པོ་ཆེ་ཁོང་རང་གི་སྐུ་ག་རེ་ཟེར་རེད། སྟོན་པ་ཕུན་སུམ་ཚོགས་པ་ཟེར་བསྟན་དགོས་པ་རེད། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་ད་འདི་སུ་རེད་ཟེར་བ་འདི་གུ་རུ་རིན་པོ་ཆེ་རེད་ཟེར་བ། པདྨ་འབྱུང་གནས་ཞེས་སུ་གྲགས། དེ་ནས་ཁོང་གི་འཁོར་ཕུན་སུམ་ཚོགས་པ་ག་རེ་ཡོད་རེད་ཟེར་ན། འཁོར་དུ་མཁའ་འགྲོ་མང་པོ་བསྐོར་ཟེར་བ་འདི། དེ་ནས་མཁའ་འགྲོ་ཟེར་ཏེ་བུ་མོ་རྐྱང་རྐྱང་མ་ཡིན་པ། མཁའ་འགྲོ་དང་མཁའ་འགྲོ་མ་དང་དཔའ་བོ་དང་དཔའ་མོ་དང་། དེ་ནས་ཅིག་དགེ་སློང་དང་དགེ་སློང་ཕ་མ་དང་སྔགས་པ་ལ་སོགས་པ། མདོར་ན་འཁོར་ཚོགས་གྲངས་མེད་པ། རིག་འཛིན་གྱི་ཚོགས་དཔག་ཏུ་མེད་པ་དེ་འདྲ་ཅིག་བསྐོར་ནས་བཞུགས་ཡོད་རེད་གསུངས་པ་རེད། དེ་ནས་ཁྱེད་ཀྱི་རྗེས་སུ་ད་འདི་འདྲའི་ཅིག་སྟོན་པ་འཁོར་བདུད་ཕུན་སུམ་ཚོགས་པ་དེ་འདྲའི་གི་མདུན་དུ་ད་ཅིག་ང་རང་གིས་གསོལ་བ་བཏབ་པ་ནང་བཞིན་ཅིག་གི་ཨ་ནི་གསོལ་བ་བཏབ་པའི་གི་དོན་ཐམས་ཅད་གྲུབ་པའི་ཨ་ནི་གུ་རུ་རིན་པོ་ཆེ་ཁྱེད་དང་ཁྱེད་ཀྱི་འཁོར་དཔའ་བོ་མཁའ་འགྲོ་ཐམས་ཅད་ཀྱང་དེ་ནི་ཅིག་ང་ལ་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། ངས་ཁྱེད་ཀྱི་རྗེས་སུ་སྒྲུབ་ཀྱི་ཡིན། ཁྱེད་ཀྱི་རྗེས་སུ་སློབ་ཀྱི་ཡིན། ཁྱེད་ཀྱི་རྗེས་སུ་བསླབ་བྱས་ནས་ཅིག་ག་རེ་ཟེར་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཀྱི་ཡིན། དེ་གི་ཆེད་དུ་དེ་ནི་ཁྱེད་རྣམ་པ་གིས་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ད་ལྟ་ཉིད་དུ་བདག་ལ་སྩལ་དུ་གསོལ་ཟེར་ནས། ད་ཚིག་འདི་ལས་སླ་བོ་འདྲ་ཞིག་འགྲེལ་བཤད་རྒྱག་དུས་དེ་རིང་འདྲ་ཞིག་ཡིན་ས་རེད། ད་འདི་ལས་ཀྱང་ཕྱི་ནང་གསང་གསུམ་གྱི་འགྲེལ་བ་མང་པོ་ཡོད་རེད། དེ་ཚོ་ཐམས་ཅད་ད་ཞུས་མི་དགོས་བྱས། འོ་ད་དེ་འདྲའི་གི་ཚིག་གསུམ། ཚིག་བདུན་གསོལ་འདེབས་དེ་ལན་གསུམ་དྲངས། དེ་ནས་ད་གུ་རུ་རིན་པོ་ཆེ་ལ་དམིགས་པ་རྩེ་གཅིག་ཏུ། སོ་སོ་ནམ་རྒྱུན་ཡིད་ལ་ཤར་བསྡད་ཀྱི་གུ་རུ་རིན་པོ་ཆེ། ནམ་རྒྱུན་ཡིད་ལ་སྒོམ་བསྡད་ཀྱི་གུ་རུ་རིན་པོ་ཆེ་དེ་གསལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་གཟུངས་སྔགས་བགྲངས་བྱས་ནས། ཨ་ནི་སྐར་མ་ག་ཚོད་ཆུ་ཚོད་ཕྱེད་ཀ་ཙམ་འདྲ་ཞིག་དེ་འདྲ་ཅིག་སྒོམ། དེ་ནས་སྒོམ་པའི་སྐབས་ཀྱི་དམིགས་པ་དེའི་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཅིག་གསལ་ན་ཡང་འགྲིག་གི་རེད། ད་དེ་འདྲ་བྱས་ནས་གསལ་བྱས་ནས་མཐར་དེ་ནི་བསྔོ་བ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ན་ཡང་འགྲིག་གི་རེད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཤིང་། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་ནས། མདོར་ན་ཅིག་ང་ཚོ་བསོད་ནམས་ད་ལྟ་སྐབས་ཐོག་གི་དགེ་བ་བགྱིས་པ་དེ་ཡི་བསོད་ནམས་ཀྱི་མཐུ་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་དང་བྲལ་ཏེ་གཏན་གྱི་བདེ་བ་བླ་ན་མེད་པ་གུ་རུ་རིན་པོ་ཆེའི་གོ་འཕང་ཐོབ་པར་ཤོག། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། ཐར་པའི་གོ་འཕང་ཐོབ་པར་ཤོག། དེའི་ཆེད་དུ་ངས་དགེ་བའི་རྩ་བ་དེ་ཐམས་ཅད་ལ་བསྔོ་གི་ཡིན་ཟེར་ཏེ། སྙིང་ཐག་པ་ནས་རེ་བ་དང་ལས་དང་རྣམ་སྨིན་ལ་མ་རེ་བའི་སྒོ་ནས་དེ་འདྲའི་བྱས་ནས་བསྔོ་བ་དེ་ལ་ད་བསྔོ་བ་ཟེར་དགོས་རེད། དེ་འདྲ་བྱས་ནས་བསྔོ། དེ་ནས་བསྔོ་ཚར་བའི་རྗེས་ལ་དེ་ནས་རང་ཡང་ད་ཅིག་ད་ང་དེ་རིང་དགེ་བ་ཕུན་སུམ་ཚོགས་པ་ཡག་པོ་བྱས་ནས་བྱུང་སོང་ཨ་བསམ་པའི་སོ་སོ་ཡང་རྗེས་སུ་ཡི་རང་དགའ་བ་སྒོམ། དེ་འདྲའི་ཅིག་བྱས་ན་མ་འོངས་པ་དགེ་བ་ག་རེ་ཡིན་ན་ཡང་ཡང་ནས་ཡང་དུ་བྱེད་སྙིང་སྤྲོ་བ་དང་། བྱེད་པ་ལ་སྤྲོ་བ་གོང་ནས་གོང་དུ་འཕེལ་གྱི་རེད། དེ་ནས་འདུག་བྱས་ནས་ད་ཉི་མ་རྟག་པར་སྦྱོར་བ་དངོས་གཞི་རྗེས་གསུམ་ཚང་བའི་སྒོ་ནས་ཅིག་ལྷ་བསྒོམ་པ་ཡིན་ན་ཡང་འདྲ། སྔགས་བཟླས་པ་ཡིན་ན་ཡང་འདྲ། ཅིག་མཆོད་པ་ཞིག་ཕུལ་ན་ཡང་འདྲ། ཅིག་དགེ་བ་ཆེ་ཕྲ་ག་འདྲའི་འདྲ་བྱས་ན་ཡང་དེ་འདྲའི་ཅིག་གི་ཐུན་གྱི་ཉམས་ལེན་འདྲ་བྱས་ན་དེ་འདྲའི་འདྲ་ཞིག་རེད། དེ་ནས་དེ་ཚར་བའི་རྗེས་ལ་ཐུན་མཚམས་ཀྱི་ཉམས་ལེན་ཟེར་ན། དེ་ནི་ད་ཞོར་དང་ཞོར་དུ་བྱེད་ཀྱི་ཉམས་ལེན་རེད། དེ་གཙོ་བོ་དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་དེ་ག་དུས་ཡིན་ན་ཡང་སོ་སོ་ཟ་འཐུང་འགྲོ་ཉལ་ག་རེ་འདྲ་ཞིག་བྱེད་པ་ཡིན་ན་ཡང་དེའི་སྐབས་སུ་ཡང་ལྷང་ལྷང་སུ་དེའི་སྔ་མ་སོ་སོ་རྒྱུན་དུ་ཉམས་ལེན་བྱས་ཏེ། དུས་ཚོད་འདྲ་ཞིག་རག་པ་དང་ལམ་སང་ལྷང་སུ་དྲན་ནས། དེའི་གུ་རུ་རིན་པོ་ཆེ་སྒོམ་བསྡད་པ་ཡིན་ཙང་། ད་ལྟ་ཡང་གུ་རུ་རིན་པོ་ཆེ་ལྷང་ལམ་སང་ཅིག་སོ་སོའི་སྤྱི་བོའི་གཙུག་ཏུ་ཡོད་ཨ་བསམ་པ་འདྲ་བོ་དང་། དེ་ནས་ཡང་ཅིག་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ནས་ཡང་གུ་རུ་རིན་པོ་ཆེའི་སྔགས་ལ་དྲན་པ་བསྟེན་ནས་ཡང་ཅིག་ཏོག་ཙམ་ཅིག་སྐོར་ར་རྒྱག་ཡ་འདྲ་བོ་དང་། ཡང་མཚམས་མཚམས་ཅིག་ སོ་སོ་མི་དང་སྐད་ཆ་བཤད་པ་རུ་དེ་བ་ལ་ཡང་ཧོབ་ག་ཅིག་དུས་ཚོད་སྟོང་པ་འདྲ་ཅིག་ར་ནི་ལྷང་ཞིག་དེའི་སྔ་མ་ཉམས་ལེན་དེ་དྲན་དྲན་བྱས་དུས་ཚོད་ཐམས་ཅད་ཐུན་མཚམས་ཀྱི་ཉམས་ལེན་ཟེར་གོ་རེད། ད་ཐུན་གྱི་ཉམས་ལེན་དེ་ཡང་ཐུན་མཚམས་ཀྱི་ཉམས་ལེན་ལ་ཕན་ཐོགས་གོ་རེད། ཨ་ནི་ཐུན་མཚམས་ཀྱི་ཉམས་ལེན་དེ་ཡག་པོ་ཅིག་རྒྱུན་དུ་ཞོར་དང་ཞོར་དུ་བྱེད། ཞོར་དང་ཞོར་དུ་དེ་འདྲ་ཅིག་དྲན་དྲན་དྲན་བྱེད་ཀྱི་ཡོད་ན་ཡང་སོ་སོ་རྒྱུན་དུ་ཐུན་གྱི་ཉམས་ལེན་བྱེད་པའི་སྐབས་ལ་ཡང་ནུས་པ་ཆེན་པོ་ཆགས་གོ་རེད། དེ་གཉིས་ཕར་ཚུར་གཅིག་ཕན་གཅིག་གྲོགས་ཟེར་ནས་གཅིག་གིས་གཅིག་ལ་ཕན། ནུས་པ་ཆེ་རུ་ཆེ་རུ་བཏང་དགོས་རེད། དེ་ཡིན་དུས་ཙམ་པ་དེ་འདྲའི་བྱས་ནས་སྤེལ་མ་བྱས་ནས་བསྒོམས་པ་ཡིན་ན། དེ་ནི་མདོར་ན་ད་ཞོར་དང་ཞོར་དུ་ཆོས་དགེ་བ་ཅིག་སྒྲུབ་པ་ལ་སྒྲུབ་སྟངས་ཤེས་པ་འདྲ་ཅིག་དང་ཅིག་སྒྲུབ་ཚུལ་ཧ་གོ་བ་འདྲ་ཅིག་ཆགས་ཐུབ་ཀྱི་རེད་དྲན་གྱི་འདུག།